འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ད་ང་ཚོ་ཕྱི་ལོ་2023ད་ཕྱི་ཟླ་12ཡང་དེ་ད་ཚེས་18ཉིན་གྱི་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ད་དེ་རིང་བརྙན་ཐུང་59དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ཚོ་ད་ང་ཚོ་དེ་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་འཇིགས་སྐུལ་རུ་གང་ལྟར་ད་དེ་ཚོགས་པ་འདྲ་བོ་དེ་གང་ལྟར་ཕའི་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་གང་ལྟར་གཏོར་སྐྱོན་བཏང་ཡག་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཕའི་ནང་ལ་ད་དེ་འདྲའི་བཙན་འཛུལ་གྱི་བཟོ་འདྲ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་ཡོད་པ། འོ་ད་དེ་གི་གང་ལྟར་བྱེད་སྟངས་དེ་གང་ལྟར་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12ད་ལྟ་ང་ཚོ་ད་ལྟ་ཚེས་17ཚེས་ཡང་ང་ཚོ་ཕེ་ཡང་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ག་ད་དེ་རེད་སྐྱབས་བཅོལ་བ་ག་ད་བསྡད་ས་དེ་རེད། ས་ཆ་ད་ང་ཚོ་ཇ་ཧྥ་ལབ་མཁན་དེ་གི་ད་ས་ཆ་རེད་བ། འོ་དེའི་ས་ཆ་དེ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་གིས་ད་ལྟ་གཏོར་སྐྱོན་གྱི་བཟོ་འདྲ་ཞིག་བཏང་རྗེས་ག་ད་ད་མི་རྦད་དེ་20ཙམ་ག་ད་བསད་ཡོད་བ། ཨ་ནི་མི་མང་པོ་མི་ག་ལ་གང་འཚམ་ལ་ག་ད་ད་རྨས་སྐྱོན་བཏང་ཡོད། དེ་ག་ད་ཕེ་ཏིག་ག་ད་གནས་ཚུལ་ག་ད་ད་ཛ་དྲག་པོ་ཞིག་ག་ད་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་ཡི་ག་ད་ད་གནས་སྟངས་དེ་ད་ཉི་མ་ཉི་མ་ལ་ག་ད་ད་ག་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་མཉམ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་ནས་ག་ད་ད་དེ་འདྲའི་བཙན་འཛུལ་བྱས་ད་དེ་གཏོར་སྐྱོན་བཏང་དེ་ཙམ་མ་ཡིན་པ། ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ད་ང་ཚོ་གྷ་ཟ་གི་ནང་ལ་ག་ད་ད་དེ་འདྲའི་དྲ་རྒྱ་ཅིག་བྱས་དེ་ང་ཚོ་གནས་ཚུལ་རག་ཡ་ཅིག་ཡིན་ན་རེད། མི་འདུག་ཕར་ཚུར་ད་ག་ད་ཁ་པར་བཏང་ནས་ག་ད་དེ་རིགས་ཀྱི་འབྲེལ་བ་བྱེད་རོགས་བ། འོ་དེ་ཚོ་ཚང་མ་ག་ད་ཨི་ཟི་རལ་གྱི་ནས་ག་ད་ད་ཅིག་བཀག་ཚར་བྱེད་རོགས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ག་ད་ད་ལྟ་ཡི་དུས་ཚོད་ལ་ག་ད་གྷ་ཟ་དེ་རྦད་དེ་ག་ད་ནག་ཁུང་ནག་རྐྱང་འདྲ་བོ་ཅིག་ག་ད་ཅིག་རེད་ཤག་རོགས། ད་དོ་ཆེན་ག་ད་ཕའི་ནང་ལ་ད་ང་ཚོ་དེ་འདྲའི་ག་ད་ང་ཚོ་ལས་ངོ་དེབ་འདྲ་བོ་དང་ནི་ང་ཚོ་ཡུ་ཊུབ་དེ་ཚོ་གྱིས་ཤིག་དེ་རིགས་གནས་ཚུལ་རག་ཡ་རོགས་བ། འོ་དེ་ཚོ་ཚང་མ་ག་ད་རྐང་ཅིག་ག་ད་མེད་པ་ཅིག་ག་ད་ཅིག་བཟོས་ཤག་རོགས། ཨ་ནི་དེ་མཉམ་ད་ཐ་མ་ཞིག་རྦད་དེ་ཕྱི་ལོགས་ལ་ག་ད་ཁ་པར་ཡང་ག་ད་རྒྱག་ཡ་མེད་རྒྱུ་དེ་རིགས་ག་ད་ད་ཕའི་ཅིག་ག་ད་ད་ཅིག་ཁོ་ཚོ་གི་ད་ག་ད་དམ་པོ་འདྲ་བོ་ཅིག་ག་ད་ཅིག་བྱས་ཤག་རོགས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་གྷ་ཟ་གི་གནས་སྟངས་དེ་ཞེ་བོ་ཅིག་ག་ད་ད་ཛ་དྲག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་ཤག་རོགས་བ། ད་ཡིན་ན་ག་ད་དེ་འདྲ་གི་ཛ་དྲག་པོ་ཅིག་ཡོད་ན་ག་ད་ད་ད་ཨི་ཟི་རལ་གྱི་ནས་ག་ད་ད་ཕའི་ད་ག་ད་ད་དེ་འདྲ་འཆར་གཞི་ད་ག་ད་དམིགས་ཡུལ་ཅིག་ལ་ཟིན་ཅིག་ག་ད་ཕའི་གྷ་ཟ་ནང་ལ་བཙན་འཛུལ་ཅིག་ད་ག་ད་ཕའི་ཅིག་ག་ད་གཏོར་སྐྱོན་བཏང་རོགས་བ། འོ་ད་དེ་ག་ད་ཏིག་ག་ད་མཚམས་བཞག་ག་དེ་དཔེ་ཞེ་བོ་ཅིག་ག་ད་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རོགས་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་དེ་ག་ད་དམག་མི་ངོས་ནས་ག་ད་ད་ནོར་བྱས་ད་ཨི་ཟི་རལ་ཁོ་རང་གི་དེ་ག་ད་མི་གསུམ་ཅིག་ག་ད་ཕའི་ད་གྷ་ཟ་ནང་ལ་ག་ད་ཅིག་བསད་འདུག་བ། འོ་དེ་བསད་པ་ལ་བལྟས་ཅིག་ད་ད་ལྟའི་ཆ་ལ་ང་ཚོ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་བོ་ཞིག་ནས་ད་ད་དེ་ག་རེ་ཟ་ད་ད་གི་ཨི་ཟི་རལ་གཞུང་དེ་ཞེ་བོ་ཞིག་ག་ད་དཀར་གྱི་འདུག་ག་རེ་དཀར་གྱི་འདུག་ད་ཡིན་གཅིག་ག་ཅིག་རྦད་དེ་ཧ་མ་སི་མཉམ་དུ་ད་ག་ད་གྲོས་མོལ་བྱེད་ཡོད་རེད། ཡང་མིན་ན་ད་ཁོ་ཚོ་མཉམ་དུ་སྐད་ཆ་ཞིག་ག་ད་ཅིག་བཤད་ཡོད་ཟེར་བ། ཨ་ནི་དེ་སྐད་ཆ་བཤད་དེ་ནང་ལོགས་ད་ག་ད་ཧ་མ་སི་གི་བསྟན་རྒྱུ་དེ་རེད། ད་ག་ད་ཆ་རྐྱེན་ཁ་ཤས་ད་རྦད་དེ་ཁས་ལེན་བྱེད་དགོས་རེད་དོ། དེ་རིགས་ག་ད་ཕའི་ད་ག་ད་གནོན་ཤུགས་ཞེ་བོ་ཞིག་ད་ལྟའི་ཆར་ག་ད་ཅིག་སྤྲད་དེ་རེད་བ། འོ་དེ་འདྲའི་ག་ད་ད་གནོན་ཤུགས་སྤྲད་པ་ལ་བརྟེན་བྱས་ད་ད་ང་ཚོ་ད་ད་མདང་དགོང་དུ་ང་ཚོ་ད་དེ་སྤྱི་ཟླ་12ད་ད་ང་ཚོ་ད་ཚེས་ད་ད་15 16ཚོ་ལ་ད་ད་ང་ཚོ་དེ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་དེ་རེད། ད་གསང་བའི་ལས་ཁུངས་རྦད་དེ་ཞེད་སྣང་ཚ་ཤོས་ཡང་མིན་གསང་བའི་ལས་ཁུངས་རྦད་དེ་གལ་ཆེ་གལ་ཆེ་ད་ང་ཚོ་མོ་སཱད་ལབ་མཁན་དེ་རིགས་ག་ད་གསང་བའི་ལས་ཁུངས་ཤིག་འདུག་བ། འོ་དེ་གསང་བའི་ལས་ཁུངས་དེ་ག་ད་ད་རྦད་དེ་འགོ་ཁྲིད་མཐོ་ཤོས་དེ་ད་ང་ཚོ་ཕར་ཡུ་རོབ་ནང་ལ་འགྲོ། ཨ་ནི་ཕར་ཡུ་རོབ་ནང་ལ་དེ་རེད། ད་ང་ཚོ་ཀ་ཏར་གྱི་དེ་རེད། ག་ད་ད་སྲིད་བློན་དེ་ཚོ་ཐུག་བྱས་ག་ད་ད་དེ་འདྲ་དེ་ད་དེ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དེ་རེད། ད་གང་ལྟར་བར་འདུམ་བཟོ་རྒྱག་ག་ཡང་གང་ལྟར་ད་བར་འདུམ་བཟོ་རྒྱག་ཡང་ཕར་ཚུར་དེ་རེད། མི་ལས་དང་དེ་རེད། དམག་མཚམས་བཞག་རེད་བ། འོ་དེ་རེད། གང་ལྟར་ད་ཕའི་གང་ལྟར་ད་ཁོང་ཚོ་ཡི་དེ་འཆར་གཞི་འདྲ་ཞིག་གང་ལྟར་ཅིག་ཕའི་བཏིང་བྱས་རེད་བ། འོ་དེ་བཏིང་ང་ནང་ད་ཡི་གང་ལྟར་ད་ཕལ་ཆེར་གཅིག་བྱས་ན་ཕལ་ཆེར་སང་ཉིན་གནངས་ཉིན་ཚོ་ཡང་དེ་ད་ཚོ་ཧ་མ་སི་དང་ད་ཨི་ཟི་རལ་གཉིས་བར་ལ་གང་ལྟར་ད་ཕར་ཚུར་སྐད་ཆ་འདྲ་བཤད་ནས་གང་ལྟར་ད་དམག་མཚམས་བཞག་ག་ཡིན་ན་ཡང་མིན་ན་ཕར་ཚུར་གང་ལྟར་ད་མི་ལས་ཀྱི་དེ་ཡང་དེ་ག་རེ་ཟ་དེ་འགྲོ་སྟངས་དེ་གོ་ནས་འདྲ་དེ་འདྲ་འདྲ་ཡོང་ས་ལ་ནི་དེ་རིགས་གང་ལྟར་ཕའི་ཅིག་གནས་ཚུལ་ཞིག་མདང་དགོང་ད་ང་ཚོ་དེ་མོ་སཱད་ཡིན་ན་རེད། ག་ད་ད་དེ་ཨི་ཟི་རལ་གྱི་དེ་ག་ད་གསར་ཁང་མང་པོ་ཞིག་ནས་ག་ད་ད་བཤད་རོགས་ཅིག་ག་ད་ཅིག་ཆགས་ཤག་རེད་བ། འོ་ད་དེ་འདྲའི་ག་ད་ད་ཕའི་གནས་ཚུལ་ཞིག་ཡོང་གི་ཡོད་ན་ག་ད་དེ་གི་གནས་ཚུལ་དེ་ལ་ཡང་དེ་ད་ང་ཚོ་ད་ལྟ་གི་ཨི་ཟི་རལ་གྱི་དེ་ད་ད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་ག་ད་དེ་ལ་ག་ད་ཕར་ལན་གི་སོ་ཁར་རྒྱ་ད་དེ་ཕ་དེ་ཏིས་ག་ད་ཁག་པོ་རེད་ལ། ད་དོ་ཤེས་ན་ག་ད་ད་ལྟ་གི་དུས་ཚོད་ལ་ཕའི་དེ་ད་ག་རེ་ཟ་དེ་ཧ་མ་སི་མཉམ་དུ་སྐད་ཆ་བཤད་རྒྱ་དེ་འདྲ་གི་ད་ཕའི་དེ་དཀའ་ངལ་སེལ་དེ་ད་ཡོང་ཡ་མི་འདུག་ལ། ད་དོ་ཤེས་ན་ག་ད་ཧ་མ་སི་མཉམ་དུ་ཕའི་དེ་སྐད་ཆ་བཤད་རྒྱ་ཨ་ནི་དེ་ཕའི་དེ་ཧ་མ་སི་གི་ནས་ཟིན་རྒྱུ་ཨི་ཟི་རལ་གྱི་མི་དེ་ཚོ་ཚུར་ཕའི་དེ་ཚང་མ་སླེབས་དུས་དེ་ཕའི་དེ་ཞེ་པོ་ཁག་པོ་ཞིག་རེད་ཤག་ཟེར་བ། འོ་དེ་ལས་ལྡོག་དེ་ག་ད་ད་ཕའི་དེ་ད་ལྟ་ཚུར་ལ་ཡག་ཤོས་དེ་ད་ཕའི་དེ་མུ་མཐུད་བཙན་འཛུལ་དང་ཨ་ནི་མུ་མཐུད་གཏོར་སྐྱོན་བཏང་ན་ཨ་ནི་ད་དེ་གང་ད་ཕའི་ག་ལ་ང་ཚོ་ད་དེ་འདྲ་ད་ད་ཧ་མ་སི་གི་ནས་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་དེ་ཚུར་སྐྱབས་ཡ་ཡིན་ནའང་རེད། ཡང་མིན་ན་གང་ད་ཧ་མ་སི་ཏག་ཏག་བཟོ་ཡ་ཡང་མིན་ན་ད་ང་ཚོ་ད་མ་འོངས་པ་ད་ང་ཚོ་ད་གྷ་ཟ་ནང་ལོགས་དེ་རེད། ད་ཧ་མ་སི་འདྲ་བོ་དེ་རེད། ད་འཇིགས་སྐུལ་རུ་ཅིག་ག་ད་མ་བསྟན་ཡས་དེ་རེད། ག་ད་ད་ཕའི་བཟོ་ཡ་རོ་དེ་ག་ད་ཡག་ཤོས་དེ་དེ་འདྲ་རོ་ག་ད་ད་བཙན་འཛུལ་བྱས་རེད་དོ། དེ་རེད། ག་ད་ཕའི་ག་ས་དེ་ག་ད་ད་འགྲེལ་བཤད་ཚུར་རྒྱབ་ཅིག་ག་ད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 ེ་ཚོ་ར་ག་ད་ད་ཧ་མ་སི་མཉམ་དུ་སྐད་ཆ་རྩ་བ་ཡིན་ཤེས་ཐུབ་ཀྱི་མ་རེད་ཟེར། དེ་རེད། ག་ད་ཁོ་རང་གི་ད་མདང་དགོང་ད་གོ་ནས་དེ་རེད་སྐད་ཆ་ཅིག་ལབ་ཤོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་དེ་ད་དེ་ག་རེ་ཟ་ད་ཕའི་གྷ་ཟ་ནང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡང་མིན་ན་དེ་ད་ད་ཨི་ཟི་རལ་གྱི་མི་མང་ག་ད་ད་གནོན་ཤུགས་མོ་ག་རེ་ཅིག་ཆེ་བ་ནས་ག་ད་ད་ཏིས་ག་ད་ད་མཚམས་བཞག་དེ་ག་ད་ཁག་པོ་རོ་ཅིག་གང་ད་ཅིག་ཆགས་བསྡད་ཤོར། ཨོ། ཨ་མ་ཕྱི་ལ་རྒྱ་གར་སྐད་ཤུགས་རྒྱག་གི་རེད་བུ་དེ་ཚོ་ད་ག་རེ་ར་ཞིག་ཟེར་ན། དེ་བཞིན་ད་དེ་ཡིན་དུས་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ད་དེ་ང་ཚོ་དེ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དེ་ད་ག་ས་དེ་ད་12་དེ་ད་ང་ཚོ་ཚེས་17་གྱི་ཉིན་དེ་ལ་ཡང་ང་ཚོ་ཕེ་ཡང་ད་དེ་གྷ་ཟ་གི་ནང་དུ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་ག་ས་ད་དེ་ཧ་མ་སི་ངོས་ནས་ཟེར་རྒྱུ་དེ་རེད། ད་ང་ཚོ་ས་སྦུག་དེ་ག་ད་ཞེད་སྣང་ཚ་བོ་ཞིག་ག་ད་ཅིག་ཁོ་ཚོ་ལ་ཅིག་རྙེད་ཤར་བ་ད་དེ་གི་ས་སྦུག་དེ་ད་ཏོ་ཆེ་ན་ག་ད་དེ་ཧ་མ་སི་ངོས་ནས་ཟེར་རྒྱུ་དེ་རེད་པས། དེ་ས་སྦུག་ག་ད་ཆེ་ཤོས་འདྲ་བོ་ཞིག་ལ་ག་ད་ཅིག་བརྩིས་ཏེ་ཤར་བ་ད་དེ་གི་ས་སྦུག་དེ་ནང་ལ་ད་དེ་ག་ས་ཧ་མ་སི་ངོས་ནས་དེ་རེད། ད་ག་ད་མཚོན་ཆ་ཞེ་བོ་ཞིག་ག་ད་སྦས་ཡོད་པའི་བཟོ་འདྲ་ཡང་མ་ག་ད་དེ་ནང་ལ་ག་ལ་ད་ང་ཚོ་དེ་ག་ད་ཁོང་ཚོ་དེ་རེད་ག་ད་ད་པའི་ད་ལས་ད་ཕྱི་ཟླ་10་པའི་ཚེས་7་ནང་ད་ཧ་མ་སི་ཨི་ཟི་རལ་ག་ད་ད་དེ་བཙན་འཛུལ་བྱས་ར་བ། འོ་དེ་བཙན་འཛུལ་བྱས་དེ་རེད་ག་ད་ད་པའི་འཆར་གཞི་བཏིང་ས་གི་དེ་རེད་ས་སྦུག་གལ་ཆེ་ར་བ། དེ་ཙམ་མ་ཡིན་པ་ད་དེ་ག་ས་ད་ད་དེ་ཁ་སང་ད་ང་ཚོ་ཕྱི་ཟླ་10་པའི་ཚེས་7་གྱི་ཉིན་དེ་ལ་ད་ང་ཚོ་དེ་ཨི་ཟི་རལ་ས་མཚམས་ནང་ལ་ག་ད་ཧ་མ་སི་ཞེ་བོ་ཞིག་བཙུགས་ཡོད་ར་བ། འོ་དེ་བཙུགས་ཡོད་ག་ད་ད་པའི་འཛུགས་ས་གི་ལམ་པ་དང་ཡང་མ་ག་ད་དེ་པའི་ཡོང་ས་ཡིན་ན་མ་ག་ད་དེ་གི་ས་སྦུག་དུ་ག་ད་ད་བེད་སྤྱོད་བྱས་བྱས་དེ་རེད་ག་ད་ད་མདང་དགོང་དང་གསལ་བསྒྲགས་འདྲ་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་མདང་དགོང་ད་ཏིག་ཙམ་ཨི་ཟི་རལ་གྱི་དམག་མི་ལ་རྒྱལ་ཁ་ཐོབ་ཡོད་ཡང་མ་ག་ད་ཕེ་ཁོ་ཚོས་ག་ད་ས་སྦུག་གལ་ཆེ་བོ་ཞིག་ག་ད་ཁོ་ཚོ་ལ་ག་ད་ཅིག་རྙེད་ཤར་བ། ད་དེ་གི་ས་སྦུག་དང་ཕ་དེ་ཕ་ང་ཚོ་ཞེང་ཁ་ཆེ་ཆུང་དང་ཡང་མ་ཕ་ད་གཏིང་རེ་ཚོ་ལ་ལྟ་བ་ན་ཕ་དེ་ཞེ་བོ་ཞིག་ག་ད་དེ་ག་ད་ཕ་དེ་ཆེ་བོ་རོ་ཅིག་རེད་ཤར་བ། ད་ང་ཚོ་ད་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་ད་དེ་གི་ས་སྦུག་ཚོ་ནང་ལ་ཕ་ཅིག་ད་ང་ཚོ་བར་དུ་མཚོན་ཆ་དབོར་ཉེན་གྱི་དེ་ད་མོ་ཊ་དང་ང་ཚོ་ཕ་དེ་ག་ལ་ཁ་ཚང་ཐར་གྱི་ཡོད་དེ་རེད་ག་ད་གནས་སྟངས་རེད་ཤར་ཏོག་ཙམ་ང་ཚོ་ད་དེ་ག་རེ་ཟ་དེ་རིང་ད་ཚོ་ང་ཚོ་ད་མེ་ཊོ་གི་ཕར་འགྲོ་ས་ས་སྦུག་ཡོད་བ། འོ་ག་ད་ས་འོག་ལམ་པ་ཡོད་བ། འོ་དེ་འདྲ་བོ་ཞིག་ག་ད་ཅིག་རེད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ཡང་ཕེ་ད་ང་ཚོ་དེ་ག་རེ་ཟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་ཕེ་དེ་རེད་ས་སྦུག་གལ་ཆེ་བོ་ཞིག་གང་ལྟར་ད་ཅིག་རག་ཐུབ་ཤར་བ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ད་ཏིག་ཙམ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་དེ་ད་དེ་ད་ད་ལི་ད་ང་ཚོ་ཧ་མ་སི་དང་ཚོ་ད་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་དེ་ཆུང་ངུ་ནས་བཟུང་བྱས་ད་དེ་རིང་ང་ཚོ་བསམ་ཚུལ་གྱི་བཟོ་ཡང་ཏིག་ཙམ་ང་ཚོ་ད་གླེང་སློང་གལ་ཆེ་བོ་ཞིག་ད་ག་རེ་སླེབས་ས་ད་དེ་ད་ང་ཚོ་དེ་ཨི་ཟི་རལ་དང་ཚོ་ད་དེ་ཧ་མ་སི་གི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་པེ་ལི་སི་ཐན་གྱི་གང་ལྟར་རྙོག་དྲ་དེ་སེལ་ལ་ད་གང་ལྟར་ད་ཐབས་ལམ་ཡག་ཤོས་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་ད་two state solution ཡང་མ་གང་ཚོ་ད་གང་ལྟར་ཁོ་ཚང་གཉིས་ཀ་ལ་དེ་ར་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་འོ་ལ་ཉེ་དེ་ར་གང་ལྟར་ཕེ་དེ་བསམ་ཚུལ་ཞེ་བོ་ཞིག་གང་ལྟར་ཅིག་ཁ་ཚ་ད་སླེབས་རུ་བ། འོ་དེ་སླེབས་པ་ནང་ད་ཡང་དེ་ད་ང་ཚོ་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ཡིན་ན་རེད། གང་ལྟར་ད་ཨི་ཟི་རལ་གྱི་ནས་ད་དེ་གང་ལྟར་ད་ག་ལ་ང་ཚོ་དེ་ཐབས་ཤེས་དེ་གང་ལ་ཁོང་ཚོ་གི་ད་དེ་གང་ལྟར་ཁས་ལེན་བྱེད་ཡམ་དེ་གང་ལྟར་ལས་ཀ་བྱེད་དེ་ཁག་པོ་རེད་ཞེས་གང་ལྟར་དེ་རེད་བསམ་ཚུལ་ཞེ་བོ་ཅིག་གླེང་རུ་བ། འོ་དེ་སླེབས་པ་ནང་ད་ཡང་ད་མདང་དགོང་ད་ང་ཚོ་ཕེ་ད་ཨ་རི་གི་ནང་ལ་ཡིན་རྒྱུ་དེ་རེད། ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་ཅིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ག་ཚིག་ད་ཨི་ཟི་རལ་འདྲ་བོ་རྒྱལ་ཁབ་དེ་ད་ཁ་ཆེ་གི་རྒྱལ་ཁབ་གལ་ཆེ་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་ད་ཡང་མིན་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་ལ་དེ་འདྲའི་རྒྱལ་ཁབ་ལ་ངོས་འཛིན་བྱེད་དགོས་ཡོད་ན་ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ཨི་ཟི་རལ་གྱི་ནས་ཡིན་གཅིག་མཁན་གཅིག་ད་དེ་ད་two state solution ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཆ་ལ་དེ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཀྱི་ད་ཕེ་ཐབས་ལམ་ཞིག་བ། འོ་དེ་གང་ལ་ད་ལས་ཀ་མ་བྱེད་རང་རེད། ཡང་མ་དེ་གང་ལྟར་ཁས་ལེན་མ་བྱེད་རང་བྱེད་རེད་ཟེར་གང་ལྟར་ཕེ་ཁོ་རང་གི་བསམ་ཚུལ་ཅིག་གང་ལྟར་ཅིག་བཤད་རུ་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གལ་སྲིད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ནས་ད་གང་ལྟར་དེ་པེ་ལི་སི་ཐན་ལ་དེ་རྒྱལ་ཁབ་ཐོབ་ཐང་སྤྲད་གང་ལྟར་ད་ཁས་ལེན་སོར་མ་བྱས་ན་གང་ལྟར་ད་དེ་ཁ་ཆེ་གི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་སྤྱིར་བཏང་གི་རྒྱལ་ཁབ་ཚོ་ངོས་ནས་ད་ཨི་ཟི་རལ་ངོས་འཛིན་བྱས་ཏེ་ད་ཡོང་མི་སྲིད་པ་འདྲ་རེད་ལབ་ནས་གང་ལྟར་ཕེ་དེ་རིགས་ཀྱི་ད་བསམ་ཚུལ་བཤད་འདུག་བ། འོ་དེ་ཚོ་ལ་བལྟས་སྐབས་སུ་ད་ཡང་ཕྱོགས་གཞན་མ་ཞིག་ལྟ་ན་དེ་བས་དེ་ད་ལྟ་ཁོ་གཉིས་ཀྱི་དེ་དམག་མཚམས་ནས་ཚར་རྗེས་ལ་ཡང་དེ་ད་ང་ཚོ་ག་རེ་ཟ་དེ་པེ་ལི་སི་ཐན་ལ་ཡང་དེ་རིགས་ཀྱི་རྒྱལ་ཁབ་ཀྱི་ཐོབ་ཐང་ཅིག་རག་ག་ཡང་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ག་རེ་ཟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་དེ་རིགས་ཨི་ཟི་རལ་ད་ངོས་འཛིན་བྱས་དེ་གང་ལ་ཤུགས་ཞེ་བོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འདི་ཤུགས་རྒྱག་ག་ལ་ད་ལྟ་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ནས་དེ་གང་ལ་ཞེ་བོ་ཅིག་གང་ལྟར་བས་དེ་དོ་སྣང་བྱས་ཡང་མ་དེ་གང་ལ་ག་ལ་གང་འཚམ་བས་དེ་དཀའ་ལས་ཅིག་བརྒྱབ་པ་རེད་བ། འོ་དེ་རིགས་ཀྱི་མ་བྱས་ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་ད་གང་ལྟར་དེ་ག་ལ་ད་དེ་ཆ་རྐྱེན་འགྲོ་བས་ན་ད་ཨི་ཟི་རལ་གྱི་ནས་པེ་ལི་སི་ཐན་ངོས་འཛིན་བྱས་དེ་རིགས་བལྟས་པ་ན་དེ་ཡང་གཅིག་བྱས་ན་ཡང་ཕལ་ཆེར་རེ་བ་ཚོར་ཡོད་པའི་བཟོ་འདྲ་ཡང་མ་གཅིག་བྱས་ན་གང་ལྟར་ཁས་ལེན་མ་བྱས་རང་བྱས་འདྲ་བོ་ཞིག་རེད་བསམ་འདུག་རོ། ད་ཡིན་ན་གང་ལྟར་དེ་འདྲ་བོ་ཞིག་ཡོང་གི་ཡིན་མིན་ད་གང་ལྟར་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། དེ་བྱས་ད་དེ་འདི་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་དེ་ད་ལྟ་གི་དུས་ཚོད་སྤྱིར་བཏང་ང་ཚོ་བས་ད་གྷ་ཟ་གི་ནང་ད་དེ་རེད་གཏོར་སྐྱོན་དང་དེ་མ་གང་ཚོ་བཙན་འཛུལ་བྱས་ད་ད་ཉི་མ་རྟག་པར་ཁོ་ཡོང་ཡོད་སོགས་ག་ད་པས་ད་ཞེད་སྣང་ཚོ་ཡར་དེ་ན་ད་ཡང་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་12་ཚེས་17་ཚུན་ན་ཡང་བས་ད་གྷ་ཟ་གི་ནང་ལ་ཡང་དེ་རེད་གང་ད་ད་དེ་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ལ་ད་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་དེ་རེད་ཅ་ལག་དབོར་ཉེན་དེ་རེད་ང་ཚོ་ཊྲག་ཕ་ལ་ག་ལ་གང་འཚམ་མང་པོ་ཞིག་ཕེབས་ན་ད་གང་ད་ནང་ལོགས་ལ་ག་ད་ཨི་ཟི་རལ་གྱི་ནས་ག་ད་ཅིག་བཏང་ཤག་རོ་བ། འོ་ཡང་དེ་ཚོ་ཏིག་ཙམ་ང་ཚོ་ག་ལ་གནས་ཚུལ་ཡག་པོ་ཡང་ཏིག་ཙམ་ག་ད་ད་འགྱུར་བ་ཏིག་ཙམ་ཡག་གི་ཕྱོགས་འགྲོ་ཞིག་རེད་ཤག་རོ། ད་ག་ཚོད་དེ་ཚོ་ཏག་ཏག་སླེབས་པ་ཡང་ཕན་ད་ང་ཚོ་དེ་གྷ་ཟ་ནང་ལ་ཡོད་དེ་རེད་པེ་ལི་སི་ཐན་གྱི་མི་མང་ལ་ཏིག་ཙམ་དཀའ་ངལ་མ་འཕྲད་པ་ཡིན་ན་ཡང་མིན་ཁོ་ཚོར་ཏིག་ཙམ་ག་ད་ད་ཕེ་ཉེན་ཁ་དེ་ཐར་ཡ་དེ་རེད་རེ་བ་འགྲོ་ཅེ་རོ་བ། འོ་དེ་ལ་ད་ཡི་ག་སུ་ཡང་དེ་ཏིག་ཙམ་ག་ད་ཡག་གི་ཕྱོགས་འགྲོ་ཅིག་རེད་ཤག་རོ། ཨོ། དེ་བྱས་ད་དེ་ཡིན་དུས་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ད་ཕེ་གྷ་ཟ་ནང་དེར་གཏོར་སྐྱོན་བཏང་ཡ་ལས་མ་གང་ལྟར་ཕེ་བཙན་འཛུལ་བྱས་རེད་བ། འོ་དེ་ག་ལ་གང་འཚམ་ཕེ་དེ་ད་དེ་ཁྲིམས་དང་འགལ་བའི་བཟོ་རེད་མ་ཏིག་ཙམ་དེ་ཞེད་སྣང་ཚ་བོ་ཞིག་ཆེ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གོ་རེད་ཤག་རོ། ད་དེ་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་དེ་ཨ་རི་ངོས་ནས་ད་ཕེ་ད་དེ་ཨི་ཟི་རལ་གྱི་དེར་ད་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་དུ་ན་ཁོ་ཚོ་ཕེ་ བརྙན་དེ་གོ་ཚོད་ནམ་འདིར་གང་ལྟར་ད་གསལ་བསྒྲགས་ཀྱི་ཚོར་ད་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལ། ད་འདི་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་གྱི་ནས་གང་ལྟར་ད་གང་ལྟར་གྷ་ཟ་ནང་གང་ལྟར་བམ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་གཡུགས་སོང་ང་། འོ་དེ་ནི་བམ་གཡུགས་ནས་ག་ནི་བམ་ཆེ་ཁ་ཅིག་ད་ཌམ་བམ་ལབ་མཁན་དེ་རེད་ཤག་ལ། ད་ཨིན་ཇི་ག་ནས་ད་ཌམ་བམ་ལ་ག་ཚོད་ད་ང་ཚོ་རྡོག་རྡོག་བཤད་ན་གོ་ཡ་མི་སྐྱོ་རོ་དེ་འདྲས་ཀྱི་བམ་ཅིག་རེད་ཤག་ལ། ད་རྡོག་རྡོག་བཤད་ན་དེ་གི་བམ་དེ་ཚོ་ང་ཚོ་བམ་གཞན་མ་དང་མ་འདྲ་བ་གང་ལྟར་ད་དེ་ལ་དེ་ཡ་མ་ར་ང་ཚོ་ཕ་ཁ་ལོ་ད་དེ་བས་དེ་གཡུགས་པ་ན་ཁོ་ཡི་བས་དེ་ཐེབས་འདྲ་མ་ར་ཚང་མ་གཏོར་ཡ་མ་གཏོགས། ཨ་ནི་བས་དེ་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ནས་མ་སོང་ན་གའི་ཌེཌ་བམ་དེ་ར་གས་མ་ར། གའི་ཌེཌ་བམ་ལ་ཡི་ག་སོང་དེ་བམ་དེ་ཅིག་གཡུགས་པ་ན་གང་ལྟར་ཕེ་བེམ་ཁོ་རང་ལ་མེད་དོ་ཡང་བས་ཐེབས་ཐེབས་དེ་ར་གས་གཏོར་གི་ཡོད་མ་རེད་བ། འོ་དེར་སོང་ཨ་ནི་ད་དེ་གི་བམ་དེ་གཡུགས་པ་ནས་ཕེ་ཁོ་སྟངས་འཛིན་བྱེད་མཁན་དང་ཡང་མ་ན་གང་ལྟར་དཔེར་ན་ད་ང་ཚོ་གྷ་ཟ་གི་ནང་ལ་གཡུགས་པ་ཡིན་ན་བས་དེ་ཨིན་ཇི་སྐད་ཅིག་ད་ཧ་མ་སི་དེ་ས་མ་གཏོགས་ཨ་ནི་མི་མང་དཀྱུས་མ་ཚང་མ་ལ་མ་གི་བ་ཅིག་གང་ལྟར་བྱེད་ཐུབ་པ་ཡ་རེད། གང་ལྟར་བམ་ཁོ་རང་སྟངས་འཛིན་བྱེད་མཁན་ཅིག་ཡ་རེད་བ། འོ་དེ་ར་སོང་ད་དེ་ད་ཨི་ཟི་རལ་གྱི་ནང་ད་ཕྱེད་ཀ་གཡུགས་ཌམ་བམ་ལབ་མཁན་དེ་ད་དེ་སྟངས་འཛིན་ཡ་མ་རེད། དེ་ཅིག་གཡུགས་ཤོར་ན་གང་ལྟར་ད་ཕེ་ནང་ལ་གང་ལྟར་ད་མི་མང་དཀྱུས་མ་དང་ག་རེ་ཟ་གང་ལྟར་དེ་ཧ་མ་སི་བར་དབྱེ་བ་མེད། གང་ལྟར་ཅིག་ཟག་ཚར་ན་གང་ལྟར་ད་ཟག་ས་ཚང་མ་ལ་གང་ལྟར་རྐང་འདྲེ་བའི་དེ་རིགས་གང་ལྟར་ད་ཅིག་བམ་ཅིག་རེད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལས་ད་ཨི་ཟི་རལ་གྱི་ནས་ཕེ་གྷ་ཟ་ནང་གཏོར་སྐྱོན་བཏང་ན་གང་ལྟར་ད་ག་ལ་གང་འཚམ་བས་དེ་ཁྲིམས་ལ་འགལ་བའི་ལས་ཀ་བྱས་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་གང་ལྟར་ད་དེ་ཆ་ལ་ཨ་རི་ཁོ་རང་ངོས་ནས་ད་དེ་རིགས་ཕེ་ཅིག་སྙན་ཐོ་བཟོ་ཅིག་གང་ལྟར་བསྟན་ཅིག་ཆགས་བསྡད་ཤག་ཨོ། དེ་བཞིན་ད་རིང་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་པེ་ལི་སི་ཐན་གྱི་དེར་རྙོག་དྲ་དང་འབྲེལ་ཡོད། ད་ང་ཚོ་དེའི་ས་གནས་སུ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་ག་ད་ད་ལས་ད་ང་ཚོ་ཨི་ཟི་རལ་དང་ཚོ་ད་ཧ་མ་སི་གི་རྙོག་དྲ་དེ་ལ་བརྟེན་བྱས་ད་པེ་ལི་ད་ག་ས་དེ་ཨི་ཟི་རལ་གྱི་ནི་ག་ས་གྷ་ཟ་ནང་གཏོར་སྐྱོན་དེ་ག་ས་ཉི་མ་རྟག་པར་ཞིག་བཏང་དེ་རེད་བ། འོ་དེ་ད་ང་ལ་དེ་ཅི་ད་ང་ཚོ་དེ་ག་ས་ད་ཧ་མ་སི་གི་ད་ང་ཚོ་རོགས་པ་འདྲ་བོ་ཡིན་ན་ཡང་མ་ན་ད་ཧ་མ་སི་ད་རྒྱབ་སྐྱོར་བྱེད་ད་ང་ཚོ་ད་ཧེ་སི་བོ་ལ་ད་ང་ཚོ་དེ་ག་ས་ཧུ་ཐི་གི་ཉི་མ་རྟག་པར་དཀའ་ངལ་ཅིག་སྤྲད་རེད་བ། འོ་དེ་སྤྲད་བ་ལ་དེ་ཅི་ད་ད་དེ་ཅི་ལ་ཕེ་ཡང་ད་ང་ཚོ་ག་ས་ད་དེ། ད་ཧུ་ཐིའི་གནས་ས་ཡི་དེ་རེད། ད་ས་ཁུལ་དེ་ད་ཡེ་མེན་གྱི་འགྲམ་དུ་ང་ཚོ་རེད་སི་ཡེ་མེན་ག་ཚོ་མཚོ་དམར་པོ་ཡི་དེ་རེད། ག་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་མཚོ་ལམ་གལ་ཆེ་བ། འོ་ད་དེ་ལ་དེ་ཆེ་ཞེ་བོ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཀྱི་འདུག་ལོ། ར་དོ་དོ་ཤེས་ན་གང་ལྟར་ད་དེ་ནི་པ་དེ་ཉི་མ་རྟག་པར་ཨོ་རེ་གི་དེ་རེད་སྣུམ་ཡིན་ན་རེད་མི་འདུག་ཅ་ལག་ཚོ་གང་ལྟར་ཨོར་མ་དུ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཀྱི་འདུག་ཟེར་བ། འོ་དེ་འཕྲད་བ་ཙམ་ཨ་ནི་ད་ད་རུང་ཡང་པ་དེ་དེ་ད་དེ་ཧུ་ཐིའི་དཀའ་ངལ་དེ་ཆེ་རུ་བཏང་ན་གལ་ཆེ་ཆེ་སང་ཉིན་གནངས་ཉིན་ད་དེ་ལས་དཀའ་ངལ་ཞེ་ན་ཚ་ཞིག་འཕྲད་ཀྱི་ད་ཉེན་ཁ་ཞིག་འདུག་ཟེར། ད་དེ་རེད་ཡང་པའི་གནས་ཚུལ་གང་ལྟར་གལ་ཆེ་བོ་ཅིག་ལས་རོགས་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ད་དེ་གར་ཟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། དེ་ཅི་ད་དེ་རིང་དེ་ལ་ད་ང་ཚོ་ཨི་ཟི་རལ་དང་ཚོ་ད་དེ་གར་ཟ་ད་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་དེ་ཙ་དེ་ད་དེའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་དེ་ཡོད། དེ་ཕྱི་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་དང་འབྲེལ་ཡོད་དོན་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་ཚོར་བ་ཡིན་ད་རེད། ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་འདུག་ད་དེ་ད་ང་ཚོ་ཁ་སང་ད་དེ་ད་ལྟ་གང་ད་དེ་ད་མདང་དགོང་ད་ང་ཚོ་ད་ལྟ་དེ་ར་ཤི་ཡ་ནས་དེ་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་རོ་དང་ཡང་མ་ག་ད་ད་དེ་ས་ཁུལ་ཁ་ཤས་ནས་ག་ད་གཏོར་སྐྱོན་ཞིག་ག་ད་ཅིག་བཏང་སོང་བ། འོ་དེ་བཏང་ནང་ད་ཡི་ད་ད་ཡང་ད་མདང་དགོང་ད་ང་ཚོ་ཕྱི་ཟླ་12་ད་ཚེས་17་གྱི་ཉིན་དེ་ལ་ད་ཡང་ཡུཀ་རེན་གྱི་ནས་དེ་ཡང་ར་ཤི་ཡ་དེ་ད་ས་ཁུལ་ཁ་ཤས་ནས་ག་ད་གཏོར་སྐྱོན་ག་ད་བཏང་ཡ་ག་ད་ཐབས་ཤེས་འདྲ་བོ་ཞིག་ག་ད་ཅིག་བྱས་ཤག་རེད་བ། དེ་ད་ང་ཚོ་ཡུཀ་རེན་གྱི་ནས་ཕལ་ཆེར་ད་ད་མི་མེད་གནམ་གྲུ་ཕལ་ཆེར་ད་ད་35་ཙམ་ག་ད་ཕར་དེ་འདྲ་ད་ར་ཤི་ཡའི་ས་ཁུལ་དུ་ག་ད་ཅིག་གཡུག་ཤག་རེད་བ། ད་ཡིན་ན་དེ་གཡུག་ན་ག་ད་དཔེ་མང་ཆེ་བ་ཞིག་ག་ད་ར་ཤི་ཡ་ནས་དེ་ག་ད་ད་བར་སྣང་ལ་ག་ད་གཏོར་ཡ་འདུག་དེ་འདྲ་ག་ད་དཔེ་ད་ཅིག་ཁོ་ཚོ་ཡི་ད་ཁྱབ་བསྒྲགས་འདྲ་བོ་ཞིག་ག་ད་ཅིག་བྱེད་དེ་རེད་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་དཔེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གཉིས་ག་ད་ད་ཕན་ཚུན་གཉིས་བར་ག་ད་དེ་འདྲ་གཏོར་སྐྱོན་དང་ཡང་མ་ཕན་ཚུན་བར་ལ་དེ་ག་ད་དཀའ་ངལ་འཕྲད་ཤག་རེད་བ། འོ་ད་དེ་ད་ལྟའི་ཆར་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་རེད་བ། དེ་ཕྱི་ད་དེ་ནས་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་དེ་ད་མདང་དགོང་དང་ང་ཚོ་ད་ལྟ་དེ་ར་ཤི་ཡ་དེ་རེད་ད་ས་ཁུལ་དེ་ད་བེལ་གོ་རོད་ལབ་མཁན་དེ་རེད་ས་ཁུལ་ཅིག་ཡོད། ད་ང་ཚོ་ཡུཀ་རེན་ན་དེ་རེད་ས་མཚམས་ཁེལ་དེ་ཅིག་ཡུཀ་རེན་ན་ད་ར་ཤི་ཡ་ས་ཁུལ་དེ་ནས་ས་མཚམས་ཡོད་རྒྱུ་དེ་རེད། ད་ར་ཤི་ཡ་ས་ཁུལ་ཅིག་བ། འོ་དེ་ས་ཁུལ་ནང་ལ་ཡང་ད་ལྟ་ཏིག་ཙམ་ད་ང་ཚོ་ཁ་སང་དེ་ད་ལྟ་དེ་རེད་ར་ཤི་ཡའི་དམག་སྒར་ཅིག་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཅིག་བྱུང་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཡོང་གི་འདུག་བ། འོ་དེ་གང་ལྟར་དཀའ་ངལ་དེ་ཉིན་དེ་ད་ང་ཚོ་དེ་ད་ལྟ་ཡུཀ་རེན་གྱི་ནང་ལ་དེ་རེད་ད་ང་ཚོ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མི་རིགས་ཡང་མ་དགྲ་བོ་ཡང་མ་ག་ད་ད་དེའི་མི་རིགས་དུ་ག་ད་པུ་ཊིན་ལ་དེ་རེད་ངོ་རྒོལ་བྱེད་མཁན་དེ་ག་ད་ཚོགས་པ་གཉིས་ཙམ་ཅིག་ཁ་སང་དུ་བ་ཅིག་ཁ་སང་དུ་དེ་ཡིན་པ། ད་དེ་ཝེག་ནར་གི་དཀའ་ངལ་མ་འདྲ་གཉིས་ལ་ག་ད་ཁོང་ཚོ་ཅིག་དེ་ཡིན་པ། འོ་ད་དེ་འདྲའི་ཚོགས་པ་གཉིས་དེ་ན་ད་ཚོགས་པ་དང་ཚོ་Freedom of Russian Legion ལབ་མཁན་དེ་རིགས་ཀྱི་ཚོགས་པ་ཅིག་བ། འོ་དེའི་ཚོགས་པ་དེ་ད་ད་ངོ་ད་ཕེ་ག་ད་དཀའ་ངལ་དེ་ཁོང་ཚོ་གི་ཅིག་སྤྲད་ཟེར་བ། ད་དོ་ཅི་ན་ཁོང་ཚོ་གི་ན་ག་ད་ཕེ་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ནང་ལ་ཡོད་རྒྱུ་དེ་རིགས་ག་ད་དམག་སྒར་ཅིག་གཏོར་ར་ཡིན་འདུག་ཡིན་ན་ཡང་མ་ཕེ་ནས་ག་ལ་གང་འཚམ་ཅིག་ཁོང་ཚོ་ཅིག་ཟིན་ཡིན་འདུག་དེ་རིགས་ག་ད་ཕེ་ཁྱབ་བསྒྲགས་ཅིག་ག་ད་ཅིག་བྱེད་དུ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕེ་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་པུ་ཊིན་ལ་ངོ་རྒོལ་བྱེད་མཁན་ཚོགས་པ་དེ་ཡང་དེ་སི་ཡ་ཡི་ལངས་སྐྱོར་རོགས་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་ཡིན་ན་ཁོ་ཚོ་ལངས་ང་ནང་ད་ཡང་ཁོ་ཚོ་ཕེ་ད་ཁྱད་པར་ག་ཚོད་སོང་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་རེད། འོ། དེ་བཞིན་ད་དེ་ཡིན་དུས་ང་ཚོ་ད་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་དེ་ང་ཚོ་ག་ས་ད་དེ་ད་ལྟའི་ཆར་དཔེ་ཡང་ད་ང་ཚོ་དེ་ག་ས་ད་དེ་ཡུཀ་རེན་ཤར་གྱི་ད་ས་ཁུལ་དེ་ད་ཨ་ཏིབ་ཀ་གི་ནང་དུ་ད་ར་ཤི་ཡའི་དམག་མི་ད་ཡུཀ་རེན་གྱི་དམག་མི་ཤུགས་ཆེ་བོ་ཞེ་བོ་ཞིག་ད་འཛིང་གི་ཡོད་དེ་ག་ད་དཔེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ན་དེ་ཡང་ད་ཁོ་གཉིས་ད་ཤུགས་ཆེ་བོ་འཛིང་གི་ཡོད་གང་ལྟར་ད་གནས་སྟངས་དེ་ཡང་ད་དེ་མདང་དགོང་དང་ང་ཚོ་དེ་རེད་ད་གང་ལྟར་པར་གྱི་བཟོ་འདྲ་ཡིན་ན་རེད། དེ་ལྟར་བརྙན་ཐུང་ཁ་ཤས་ཤིག་ག་རེ་དེང་གི་རེད་ཟེར་དེ་དང་དུ་དེ་ད་ས་ཁུལ་ཨ་ཏིབ་ཀ་གི་ནང་ལ་གང་ལྟར་ད་དམག་མི་མང་པོ་ཞེ་བོ་ཞིག་གང་ལྟར་ཤི་བྱས་པའི་རོ་དེ་ཚོ་བདག་མེད་ལྷག་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་འདུག་ཟེར་བ། ད་དེ་གི་གང་ལྟར་ད་རོ་དེ་ཡང་དཔེར་ན་ཕལ་ཆེར་གྲངས་ཚད་པ་དེ་150་དེ་འདྲ་ཅིག་གང་ལྟར་ལ་ཞིག་རེད་བ། ད་དེ་གི་གང་ལྟར་རོ་དེ་མང་ཆེ་བ་གང་ལྟར་ད་ར་ཤི་ཡའི་གང་ལྟར་ད་དུག་ལོག་མཁན་རྒྱུ་ད་དེ་རེད་དམག་མི་རོ་དེ་འདྲ་རེད་འདུག་དེ་རེད་གང་ལྟར་ད་གནས་ཚུལ་ཅིག་གང་ལྟར་དེང་གི་འདུག་བ། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཕྱིར་དཔེར་ན་ད་ཨ་ཏིབ་ཀ་གི་ནང་ལ་གང་ལྟར་ཁོ་གཉིས་ཞེ་བོ་ཤུགས་ཆེ་བོ་འཛིང་གི་ཡོད་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། དེ་བཞིན་ད་དེ་འདུག་ཡང་ང་ཚོ་ད་ཏིག་སི་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚིག་འོ་འདུག་ལ་འདི་ང་ཚོ་ད་ལྟ་མདང་དགོང་ཐོ་རངས་དེ་ད་ང་ཚོ་སྤྱི་ཟླ་12་དེ་ད་ཚེས་17་གྱི་ཉིན་དེ་ལ་ཡང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ད་ཡང་ཕ་ནུབ་ཕྱོགས་རྒྱལ་ཁབ་ཚོར་ཏིག་སི་ད་སྡིགས་ར་ཡོད་ཟེར་མ་ཏིག་སི་ད་ཉེན་བརྡ་གི་བཟོ་འདྲ་གལ་ཆེ་བོ་ཞིག་ད་ག་རེ་སྤྲད་འདུག་ལ་ད་དེ་ད་ང་ཚོ་ད་ལྟ་གི་དུས་ཚོད་ལ་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ནས་དེ་ད་བས་དེ་ར་ཤི་ཡའི་ནང་དེ་ད་དཔལ་འབྱོར་གྱི་དཀའ་ངལ་ཡིན་ན་རེད་དེ་ང་ཚོ་དབང་ཆ་གི་འཐབ་རྩོད་ཡང་མ་ག་ད་ཕི་ནང་ད་བྱས་ན་སྤྱི་ཚོགས་ཀྱི་བདེ་འཇགས་མེད་དེ་རེད་ག་ད་བས། རྙོག་དྲ་ཞེ་པོ་ཞིག་གང་ལྟར་ཡོང་གི་ཡོད་རེད་ཟེར། དེ་འདྲ་གང་ལྟར་ད་དཔེ་ཅིག་གང་ལྟར་ད་ཚོད་དཔག་ཞིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ཅིག་བྱེད་ཀྱི་རེད་ཟེར་བ། ད་ཡིན་ན་དེ་ཚོད་དཔག་བྱས་པ་ནང་ལྟར་གྱི་དེ་འདྲ་ཅིག་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་ཡོད་མ་རེད་ཟེར་བ། དེ་ལས་ལྡོག་ད་ལྟ་ད་ལྟ་གི་ར་ཤི་ཡ་དེ་གང་ལྟར་ད་དཔལ་འབྱོར་སྤྱི་ཚོགས་གང་ལྟར་ད་གང་ཅིའི་ཐད་ནས་དཔེ་དེ་ཡག་ཐག་ཆོད་ཅིག་གང་ལྟར་ཅིག་འགྲོ་གི་ཡོད་རེད་ཟེར་བ། ད་འགྲོ་བ་ཟེར་མ་ཟེར་གང་ལྟར་མ་འོངས་པ་དེ་ལས་ཡང་གང་ལྟར་ཡག་ག་ཅིག་གང་ལྟར་ད་པུ་ཏིན་གྱིས་བཟོ་གི་ཡིན་ཟེར་གང་ལྟར་དཔེ་ཅིག་གང་ལྟར་ད་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་བྱས་རེད་བ། དེ་བྱས་པ་ཙམ་མ་ཟད་ད་ལྟ་འདི་ག་ས་ད་ནུབ་ཕྱོགས་རྒྱལ་ཁབ་མི་ནས་ད་ར་ཤི་ཡའི་ནང་ནས་དཔལ་འབྱོར་གྱི་དཀའ་ངལ་དང་སྤྱི་ཚོགས་ཀྱི་བདེ་འཇགས་ཚུལ་མེད་པ་ཚང་མ་རྦད་དེ་དཀྲུག་ཤིང་རྒྱབ་རྒྱུ་ཡང་མིན་ན་གང་ལྟར་ཁོང་ཚོས་ཕེ་ན་ད་དེ་འདྲའི་གང་ལྟར་ངན་ཇུས་བཤམས་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར། ཙང་ར་ཤི་ཡ་ལ་ཉེ་དེ་གང་ལྟར་ད་རྦད་དེ་རྒྱལ་ཁབ་དེ་རྩ་མེད་བཟོ་བའི་དེ་འདྲའི་གང་ལྟར་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་འདྲའི་ཐབས་ཤེས་དེ་ལ་གང་ལྟར་ལམ་ལྷོང་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། གང་ལྟར་དེ་འདྲའི་གང་ལྟར་པུ་ཏིན་གྱིས་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་རེད་བ། དེ་ཙམ་མ་ཡིན་པ་ད་ལྟ་དཔེར་ན་ད་ལྟ་དེ་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡ་དེ་ཏིག་གང་ལྟར་ཕར་རྒྱ་ནག་ལ་ཤུགས་ཆེ་བོ་བསྟན་གྱི་ཡང་མིན་རྒྱ་ནག་ལ་ཤུགས་ཆེ་བོ་གང་ལྟར་རྙེད་ཀྱི་ཉེ་དེ་རིགས་གང་ལྟར་ད་ཅིག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤར་སོང་ང་། འོ་དེ་འདྲའི་སྐབས་སུ་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་གང་ལྟར་ད་ལྟ་ར་ཤི་ཡ་ལ་གང་ལྟར་སྐྱོན་བརྗོད་ག་རེ་བྱས་ས་གང་ལྟར་ད་ར་ཤི་ཡ་ལ་ཉེ་དེ་ད་ལྟ་དེ་རྒྱ་ནག་གི་གང་ལྟར་སེ་ཊ་ལའིཊ་ཀན་ཊི་རེད་ཤག་ལ། ད་སེ་ཊ་ལའིཊ་ཀན་ཊི་ལ་སྐད་ཆ་ད་རྡོག་རྡོག་བྱས་ན་བ་དེ་རྒྱ་ནག་གི་སྟངས་འཛིན་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་ད་བས་རྒྱལ་ཁབ་འདྲ་བོ་ཅིག་རེད་རྡོག་རྡོག་ཡིན་ན་རེད་ཡང་དེ་འདྲ་བའི་རྒྱལ་ཁབ་ཅིག་ཆགས་ཀྱི་རེད་ལ་ཉེ་དེ་འདྲའི་གང་ལྟར་བས་ཅིག་བསམ་ཚུལ་མང་པོ་ཞེ་པོ་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ཅིག་གང་ལྟར་དེ་འདྲ་ཅིག་སླེབས་རེད་བ། དེ་ཙམ་མ་ཡིན་པ་ད་ལྟ་དེ་འདྲ་ད་ནུབ་ཕྱོགས་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་ཞེ་པོ་ཅིག་ག་རེ་ལབ་ཡོད་ཟེར་ན་ད་ར་ཤི་ཡ་དེ་གང་ལྟར་ད་རྒྱ་ནག་མཉམ་དུ་གང་ལྟར་འབྲེལ་བ་དེ་ལྟ་བ་ན་གང་ལྟར་ཇུ་ནི་ཡར་འདྲ་བོ་རེད་ལ། ད་ཇུ་ནི་ཡར་ལབ་སྐབས་སུ་ད་ཁོ་གཉིས་ད་རྒྱལ་ཁབ་ཕན་ཚུན་འབྲེལ་བ་བྱེད་རེད་བ། འོ་དེ་ན་ཏིག་ར་ཤི་ཡ་དེ་ད་ཆུང་ང་རོ་ཡང་ཏིག་ར་ཤི་ཡ་དེ་ད་ང་ཚོ་སྐྱོ་བ་འདྲ་བོ་དེ་ཆགས་རེད། ད་དེ་འདྲ་གང་ལྟར་ད་བསམ་ཚུལ་མང་པོ་ཞེ་པོ་ཅིག་ཁ་སང་ཐོག་ཅིག་སླེབས་རེད་བ། འོ་དེའི་བསམ་ཚུལ་དུ་གང་ལྟར་ད་དེ་པུ་ཏིན་གྱིས་ལན་ག་རེ་བྱས་ཟེར་ན་དེ་རྩ་བ་ཉིད་ནས་གང་ལྟར་ད་བདེན་པ་གང་ཡང་མ་རེད་ཟེར། རྡོག་རྡོག་བྱས་ན་གང་ལྟར་ར་ཤི་ཡ་ལ་ཉེ་དེ་བས་དེ་རྒྱལ་ཁབ་ཁོ་རང་ལ་གང་ལྟར་ཞིག་པའི་ད་གང་ལྟར་སྟོབས་དང་གང་ལྟར་དེ་ནུས་པ་ཅིག་རེད་བ། འོ་དེ་སྔར་རྐྱེན་ཞིག་མ་གཏོགས་ཡང་བས་དེ་རྒྱལ་ཁབ་གཅིག་འོག་ལ་འགྲོ་དགོས་ད་ཡང་རྒྱལ་ཁབ་གཅིག་གི་སྟངས་འཛིན་བྱེད་ད་རྩ་བ་ཉིད་ནས་ཡ་མ་རེད་ཟེར། དེ་རིང་གང་ལྟར་བས་པུ་ཏིན་གྱིས་ལན་སོགས་དེ་རིང་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ཤག་རོ། དེ་བཞིན་ད་དེ་ད་རུང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་ལྟར་ད་དེ་ག་ཟེར་ན་དེ་ད་ང་ཚོ་ཧྥིན་ལན་དང་ཚོ་ད་དེ་དེ་ལྟར་ར་ཤི་ཡའི་ས་མཚམས་ནས་ཁ་སང་དུ་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་སོང་། དེ་ལྟར་ང་ཚོ་དེ་ར་ཤི་ཡའི་ནང་ལ་གང་ལྟར་ད་སྐྱབས་བཅོལ་མང་པོ་ཞེ་པོ་ཞིག་གང་ལྟར་ཧྥིན་ལན་ལ་འཛུལ་གྱི་ཡོད་ཟེར་རེད་མ། གང་ལྟར་དེ་འཛུལ་བའི་དེ་གང་ལྟར་ད་ང་ཚོ་ད་ལྟ་དེ་ཧྥིན་ལན་དང་ཚོ་དེ་ནེ་ཊོ་གི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་དེ་གང་ལྟར་པུ་ཏིན་དང་ད་ར་ཤི་ཡ་ནས་ཆེ་བ་ཟེར་སྐྱོན་བརྗོད་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་བྱས་རེད་བ། སྐྱོན་བརྗོད་བྱས་པ་ཟེར་ན་དེའི་སྐབས་སུ་ད་དེ་ཧྥིན་ལན་དང་ད་ར་ཤི་ཡ་ས་མཚམས་ནང་ལ་རྒྱུ་དེ་འགག་སྒོ་མང་པོ་ཞེ་པོ་ཞིག་གང་ལྟར་ད་སྒོ་རྒྱག་ག་དེ་གང་ལྟར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་སོང་བ། འོ་དེའི་ཆ་ག་ཡིན་ན་ཡང་དེའི་གང་ལྟར་ད་ཕའི་གནས་ཚུལ་དེ་ཚོ་ལ་གཞིགས་བྱས་ད་ལྟ་མདང་དགོང་དེ་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་ད་ལྟ་དེ་ཧྥིན་ལན་ཡང་ཏིག་གང་ལྟར་ད་སྡིགས་ར་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་འདུག་བ། འདི་ག་འདྲས་སོ་ད་གང་ལྟར་ཧྥིན་ལན་གྱིས་ནས་ད་འདྲ་མ་འདྲ་ཞེ་ཡང་ཕི་ནས་རྙོག་དྲ་བཟོས་ན་གང་ལྟར་ར་ཤི་ཡ་ནས་ལས་སླ་བོ་བཞག་གི་མི་འདུག་མདོག་ཡིན་ན་རེད་མ། ཡང་མིན་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་དང་ཏིག་གང་ལྟར་བས་ད། ཁ་སུ་ར་བཀྲམ་རྗེས་ཡང་ག་ལ་གང་འཚམ་ཅིག་ད་ལྟ་ང་ཚོ་ནེ་ཊོ་གི་ས་མཚམས་ཚོ་ལ་བཏང་གི་འདུག་དེ་འདྲའི་གང་ལྟར་བས་སྡིགས་ར་ཞིག་སྤྲད་ཤག་རེད་བ། ད་ནེ་ཊོ་ས་མཚམས་ལ་ཡི་སྐབས་སུ་ད་ང་ཚོ་ཧྥིན་ལན་དང་ད་ལྟ་འདི་ག་རེ་ཟེར་དེ་ད་བལ་ཏིག་གི་རྒྱལ་ཁབ་ཚོ་ད་ར་ཤི་ཡའི་ས་མཚམས་ཁེལ་རེད་བ། འོ་དེ་ཚོ་ན་བཏང་གི་འདུག་དེ་འདྲའི་གང་ལྟར་བས་ཡང་སྡིགས་ར་དེ་ན་པུ་ཏིན་གྱིས་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་ང་ཚོ་ན་ནིང་དུ་བ་དང་མ་འདྲ་བ་ཏིག་ད་ལོ་དུ་བ་ཏིག་ཁོ་བས་དེ་སྤོབས་པ་ཆེ་རུ་ཏིག་གདེང་ཚོད་ཆེ་རུ་འགྲོ་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ད་དེ་ཡང་ད་ལྟ་ཕྱོགས་གཅིག་ད་ལྟ་དང་དུ་དེ་འདྲ་ཁ་ས་དེ་2024་ནང་ད་པུ་ཏིན་སྐོར་འདིར་ར་ཤི་ཡའི་སྲིད་འཛིན་ནང་ལངས་ཡ་དེ་ག་ད་ཁྱབ་བསྒྲགས་དང་དེ་གསལ་བསྒྲགས་བྱེད་རོགས་བ། འོ་དེ་ཚོ་ཡང་འདྲེས་ཡོད་དོ། ཡང་ད་ལྟའི་ཆར་ཏིག་པུ་ཏིན་གྱིས་ནས་ད་ཡང་འཁྲབ་ཀྱི་ཡོད་ཟེར་མི་ཏིག་ཡང་པུ་ཏིན་གྱིས་ཏིག་ག་ད་པས་ཏིག་ག་ད་རྫིག་པོ་སོགས་ཀྱི་འཁྲབ་ཀྱི་མི་རེད་ཟེར་དེ་རིགས་ཀྱི་ད་ག་ད་གནས་སྟངས་ཅིག་ཕལ་ཆེར་རེད་ཤག་རོ། དེ་ག་ས་ག་ད་ པུ་ཏིན་མགོ་ནས་ཡང་སྲིད་འཛིན་ལངས་ཡ་དེ་ལ་གཞིགས་པའི་ཡང་པུ་ཏིན་ལ་དེ་ཁོ་ཅིག་བསྟན་ཐུབ་དགོས་རོགས་ག་ད་ཁོ་མགོ་ནས་ད་ར་ཤི་ཡ་དེ་བ་དེ་འཛིན་སྐྱོང་བྱེད་ཐུབ་ཡོད་ཡང་མེད་ག་ད་ར་ཤི་ཡ་དེ་ག་ད་སྟངས་འཛིན་བྱེད་ཐུབ་ཡོད་ཡོད་དེ་ག་ད་བས་ཁོ་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཅིག་ཁོ་བསྟན་དགོས་རོགས་ཨ་ནི་ད་དེ་ལས་གལ་ཆེ་ད་ད་2024་དེ་ཡང་ད་ང་ཚོ་ད་ད་སྔོན་མ་གི་ད་ད་སྲིད་འཛིན་འོས་བསྡུ་དང་མ་འདྲ་བ་ག་ད་ད་བས་དེ་ར་ཤི་ཡ་དེ་དཀའ་ངལ་ཞེ་པོ་ཅིག་ལ་གནས་ཏེ་ད་ད་དང་པོ་དེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ག་ད་དམག་དེ་ག་ད་དེ་བཅུག་ཅིག་གལ། དེ་ཡང་མ་རེད་ཨ་ནི་ད་དེ་ལས་ཀྱང་གལ་ཆེ་དེ་ག་ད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 ེ་ལ་ནུབ་ཕྱོགས་རྒྱལ་ཁབ་ནས་ག་ད་ད་ར་ཤི་ཡ་ལ་ཞེ་པོ་ཅིག་ག་ད་དཀའ་ངལ་དེ་དེ་ཅིག་རེད་ར་དེ་ཡིན་དེ་ག་ད་ད་ར་ཤི་ཡ་ཁོ་རང་གི་ནང་ལ་ག་ད་ད་དཀའ་ངལ་ག་ལ་ག་ཙམ་འཕྲད་ཀྱི་ཡོད་དེ་ག་ད་པའི་གནས་ཚུལ་མང་པོ་ཞིག་ཡོང་འདུག་བ་འོ་ཚོ་ལ་ཚང་མ་ལ་ཅིག་ཅང་ད་པུ་ཏིན་གྱི་ན་ད་དུས་ག་ད་རྫིག་པོ་སོ་ཡང་མེད་ག་ད་ཁོ་ལ་ད་ནུས་པ་དེ་ཡོད་ཡོད་ག་ད་ད་པའི་རྣམ་འགྱུར་དེ་ཁོ་ཤུགས་ཆེ་བོ་ཞིག་ག་ད་ད་ར་ཤི་ཡའི་མི་མང་དེ་པ་ད་རྒྱལ་སྤྱི་ལ་ག་ད་ཅིག་བསྟན་དགོས་ར་འོ་དེ་འདྲའི་ག་ད་ད་པའི་གནས་སྟངས་ཅིག་ལ་ཤེས་བྱ་ད་ལྟའི་ཆ་ལ་ཡང་པུ་ཏིན་གྱིས་དེ་འདྲ་བྱེད་ཀྱི་མེད་རེད་ཟེར་ན་ད་གང་ལྟར་དེ་འདྲ་རོ་ཅིག་རེད་ཞེས་རོ་ད་དོ་གང་ལྟར་ད་ལྟ་གང་ལྟར་པུ་ཏིན་ཏིས་གང་ལྟར་ད་ཁ་སང་ཉི་མ་དང་མ་འདྲ་ཏིས་གང་ལྟར་ད་ཞེད་སྣང་ཚོར་ཏིས་གང་ལྟར་ད་གདེང་ཚོད་ཆེ་རུ་འགྲོ་རྒྱུ་རོ་ཅིག་གང་ལྟར་ཅིག་འགྲོ་ཆ་ཞེས་རོ་ད་ཡིན་ན་གདེང་ཚོད་ཆེ་རུ་འགྲོ་བ་ནང་ལྟར་གྱི་ད་ཡང་ཕེ་དེ་ལ་ཞེད་པའི་ཁོའི་ཕེ་ཅིག་ལས་ཀ་ཅིག་ག་རེ་ཅིག་མི་འདུག་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞེས་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ང་ཚོ་འདི་ཁ་སང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཆ་ནས་དེ་རིང་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ཆ་ནས་ཚང་མས་ཅིག་གཟིགས་རོགས་བྱེད་ནས་འོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།